guys, welcome to my YouTube channel. ནི་ཡུན་རིང་པོ་ཞིག་ལ་ཡ་ཡིན་ནོ་སོ་ཡོད་ར། དེ་དཀྱིལ་མ་དེ་ལ་ཡ་ནི་ང་ཚོ་རྒྱུགས་སྤྲོད་འཕྲོད་དེ་སོང་ཙང་། ཨ་ནི་ཡིན་ནོ་སོ་ར་མ་སོང་། ད་ཡིན་ན་རྒྱུགས་སྤྲོད་ཚར་བྱས་ནི་ད་ཡིན་ནོ་སོ་སོ་ཡོད་ར། དེ་སོང་ཙང་དེ་ལས་བི་ཌི་ཡོ་བརྙན་ཐུང་ག་ཚོད་མང་མང་བཟོ་ཐུབ་ཅིག་བཟོ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཡ། ད་ནི་དབྱར་གནས་སྐབས་སུ་ཡོད་ར། དབྱར་གནས། ཨ་ནི་དབྱར་གནས་སྐབས་སུ་ལ་ཡང་བི་ལོག་དང་ངེད་མང་ཞིག་ཡོད་ད་ལོ། ད་ཤི་མ་ཏོ་ལེ་བ་ཡ། ཨ་ནི་སིང་ལུག་གི་ར་ནི། འོ་ཡ་དེ། ད་ག་ལ་ཞིག་ཟ་ཡ་ར་ལ། ཨ་ནི་ཅི་ཅི་ཅི་སྟེར་ཅི། ཡག་པོ་ཡག་པོ་བདམས་ཤིག་ད། ང་བྱས་ཁོ་བྲོ་བ་ཆེན་པོ་ཞུ་བར་ད་དེ། ག་ཡོད་ན། མ་ན་ལེ་ཀུ་ཤུ་ཡིན་གྱི་ད། མ་ན་ལེ་ཀུ་ཤུ་ཡིན་གྱི་ད། ཨོ་ཡ། ནོར་གླིང་ཀ་སྤོ་ལོ་རྩེ་འགྲོ་དེ་ད་ལོ་སྤོ་ལོ་རྩེ། དེ་ཀུ་ཤུ་ཡིན་པ། བྲོ་བ་ཡག་པོ་ཁ་ཚང་ཞིག་ཡིན་པ། བྲོ་བ་ཡག་པོ། अबे जल्दी बोल, कल सुबह पनवेल निकलना है। སྟོན་རེ་བྱོས་ལོ། ཨ་ནི་ཏུ་རེ། ཁྱོད་ཤོག་དྲི་བ། ཨ་ནི་རྒྱུགས་སྤྲོད་ག་ནས་ཡག་པོ། ཡག་ཐག་ཆོད་རེད་ད། ཡག་པོ་བཏང་ཡིན་པས། ད་ཡག་པོ་བཏང་ང་དང་ལ་ཡིན་ད། ཨང་དང་པོ་མེད་ཨང་གསུམ་པ་དེ་ག་ཡིན། གྲུབ་འབྲས་ཐོན་གི་ར་ནི་ཧ་གོ་གི་ད། ད་ལྟ་ད་ཤེས་ཀྱི་ལ་ཤེས་ས་མ་ར། ནས་ད་སུ་ཡང་ཀྱི་ནོ་ག་དེ་ལ། ཡག་ཐག་ཆོད་འགྲོ་ཡོད་རེད་ད། ཡང་ད་གང་ ཤེས། པེ་སེན་རྒྱུགས་སྤྲོད་ཡག་པོ་བཏང་ཡིན་པས། ཨོའེ། རྒྱུགས་སྤྲོད་ཡག་པོ་བཏང་ཡིན་པས། རྒྱུགས་སྤྲོད་ཁྲིག་ཁྲག་ཁྲིག་ཁྲག་ཞིག་ཐུགས་རྗེ་ཆེ། ཁོ་ཨང་དང་པོ་མ་རེད། མཐའ་མ་ཨང་དང་པོ་དེ་ཡིན། ག་ས། མགོ་ནས་ཨང་དང་པོ་མ་རེད། མཐའ་མ་ཨང་དང་པོ་ཡིན་པ་རེད་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལས་སླ་ཡོད་མ་རེད་ད་བྱུང་སོང་། ཐུགས་རྗེ་ཆེ། ལས་སླ་བ། ཐུགས་རྗེ་ཆེ། ལས་སླ་ཡོད་མ་རེད་ད། ཐུགས་རྗེ་ཆེ། ཚང་མ་ཚོ་ཡོད་དོ། གར་ཆེན་ས་མི་ཀུན་ནས་སོ་འཛིན་གྲྭ་ཁྲིད་དོ། ང་ཚོ་སྔོན་མ་ཕ་མ་ལེན་ཁྱེད་དོ། ང་ཚོ་སྔོན་མ་ཕ་མ་ག་ཡོད་ར། ཁྱེད་ཚོ་ཕ་མ་ཁྲིད་མྱོང་ཡོད་ས། ང་ཚོ་ཕ་མ་ཁྲིད་ག་ཡོད་ར། སོ་སོ་འགྲོ་ཡ་རོ། རེད་མ། ང་ད་ཕ་མ་ཁྲིད་མྱོང་ཡོད་ད། ཕ་མ་ཡི་ཁྲིད། ཟི་ལ་བ་རུ་སྐྱེ། འདི་མ་འགྲོ་མ་རོ་ཡ། ནང་པ་ཆེ་ཁ་ནས། འདི་མ་ད་ནང་པ་ཆེ་ཁ་ནས་ཡང་ལ་སྐྱོ་འགྲོ་ར། འདི་མ་ད་ཕ་མ་ཡི་ཕ་འདི་ན་པ་ད་མ་སྐྱེ་ན། ཨ་ལེ། ང་ཚོ་དེ་སྔོན་མ་དཀོན་མཆོག་གསུམ་ལོ་6་ལ་སློབ་གྲྭ་འགྲོ་ཡིན་ར། དཀོན་མཆོག་གསུམ། ཕ་མ་ཁྲིད་ཡ་ག་ཡོད་རོ། སོ་སོ་རེད། ཕྲུ་གུ་ཆུང་ཆུང་ནས་ཕྲུ་གུ་ཡག་པོ་འདུག་ཡིན། ཡག་པོ་ཡག་པོ་འདི་ཚོ་དང་འདུག་སོང་ཡག་པོ་བརྩི་བ་ར་དེ་ཚོ། ཡག་པོ་བརྩི་བ་ར་ནི། དེ་ཚོ་འདྲ་ཞིག་ང་ཚོ་མཉམ་དུ་འགྲོ་རོགས། དེ་ངས་ཟིན་ན་གཅིག་པ་ལབ་ར་ཟིན་ན་གཅིག་པ། འདི་རེད། ཨང་དང་པོ་རྐྱང་རྐྱང་འདེགས་ར་ལྟ་གོ། ཨ་ལེ། ཨ་ལེ། ཨང་དང་པོ། ད་ང་ཚོ་ནོར་གླིང་ཀ་ཡ་ནི་སྤོ་ལོ་ཐང་བསྐྱར་ཆེན་པོ་འདི་ལས་ད་དེ། དེ། ཡ། དེ། ཨ་ཁུ་ཕྲུག་པ་དེ་ཤུས་ག་རེ་ག་ཡིན། ཨེ་ཌི་རེ་སི་མ། ང་ཚོ་ཚང་གི་ལོ་ཆུང་བ་དེ་ཚོ་ད་དེང་སང་། ད་ང་ཚོ་ནེག་སི་རེད་ད་ལོ་བའི། སྐར་མ་སབ། One star falls into the sky. The summer was alive, going to the end of time. I can see the deadlight, eyes were perfect. Is it really the end? Just so like a stranger, so far away from me. You said you were longing for me, million minutes from our story. དེ། ང་མི་ཚེ་ས་ཡིན་པ་དེ་ཆུ་ཆུ། ཨ་ནི། དེ་རེད་ཤར་ལ་ཡིན། མེ་ཤི་དེ་ག་སོ་བི་ལོག་བཟོ་བསམ་ལ་ཡ། བེད་དྲན་པ་བརྗེད་ཤེས་ཡ། ཉམས་མྱོང་དགོས་མ་གཏོགས་ཡུན་རིང་འགྲོ་ས་ར། རྒྱ་གར་དུ་ངས་ཕན་ལ་སོང་རེ་ཞུ་ཡ། ཕན་ལ་སོང་རེ་ཞུ། རྩེད་མོ་འདྲ་ཡོད་ཁྱེད། དེ་གི་དེ་འདུག་ད་ཆ་རྩེད་མོ་འདྲ་ས། རྫིག་པོ་བྱས་རོགས། དེ་ཡང་དཀོན་མཆོག་གསུམ། གཏོང་མ་ཐུབ་ལ། དེ་ག་ལ་ཡིན་ལ་ད། དེ་དཔེ་ཆ་གང་གི་དེ་ར་འདི་ག་སེ། ག་ལ་ཡིན། ག་རེ་ཡང་། གདོང་འཛར་ཟེར། གདོང་འཛར། གཞས་མ། ད་ང་ཚོ་དེའི་རོགས་ད། ཡ་སྐད་དང་ཤུ་ཤུ། སྡེ་པར་ཆོས་སེང་གེ་རེད། གའི་སི་ད། ཆར་པ་བབས་འདུག་ཆར་པ། ནོར་བུ་གླིང་ག་ནོར་བུ་གླིང་ག།